ནས་ཀྱི་བློ་ཕམ་མེད་ཀྱི་གནས་ཚུལ་སེམས་པ་སྐྱོ་བའི་གནས་ཚུལ་ཅིག་འདུག་སེ་ཕྱིན་ད་རང་ཞོགས་ཀས་དེ་ད་ལྟ་ངོ་དེབ་ཀྱི་བརྒྱུད་ནས་མཐོང་སོང་། འདུག་སེ་ཕྱིན་ནས་མིག་ལྟ་དུས་ཙམ་པ་ནས་དངོས་གནས་དང་པོ་ཤོག་འདྲ་པོ་ཞིག་ཆགས་དུས་ཙམ་པ་ནས་མིག་ལྟ་དུས་ག་ལ་རེད་མེ་དེ་འདུག་སེ་མཐོང་དུས་ང་རང་སེམས་ནང་ལ་ཨ་ཙི་ད་ང་རང་སོ་སོ་སྒེར་གཅིག་གི་བསམ་ཚུལ་བཤད་ཀྱི་ཡོད་རེད་ཡ། སྤྱིར་བཏང་དེ་ངའི་གི་བསམ་ཚུལ་དེ་གལ་ཆེན་པོ་ད་མ་རེད། ཡིན་ནའི་མི་ཚང་མ་ལ་ཚོར་བ་ཅིག་སླེབས་ཡོད་ར། ཁྱེད་རང་ཚོ་གཟིགས་མཁན་རྣམ་པ་ཡི་ཚོར་བ་ཅིག་སླེབས་ཡོད་ཀྱི་རེད། མེ་དེ་འདྲས་བྱས་ནས་ཁོང་གིས་འདུག་སེ་བྱས་ནས་སྐུ་ལུས་མེར་སྲེག་བཏང་གནང་དུས་ཙམ་པ་ནས་ཨ་ཙི་མི་གཅིག་གིས་སྐྱབས་ཐུབ་ཡོད་ན་བསམ་ནས་ངའི་སེམས་ནང་འདྲས་བསམ་གྱི་འདུག་ར། ང་རང་ཐེངས་མ་དང་པོ་འདུག་སེ་མཐོང་བ་གི་ཚོར་བ་ཅིག་ར་འོ་འདི་ཤེས་འདོད་ལངས་སོང་། ཨ་ནི་ད་མེ་དེ་འདུག་སེ་བྱས་ནས་ཁོང་འདུག་སེ་བྱས་ནས་དེ་བྱེད་དུས་ཙམ་པ་ནས་ཡར་མར་མོ་ཊ་མང་པོ་འགྲོ་གི་འདུག་བ། ད་ང་རང་སེམས་ནང་ཨ་ཙི་ག་རེ་བྱས་ནས་མོ་ཊ་གཅིག་གིས་བཀག་ཡོད་མ་རེད། མོ་ཊ་ཏུད་ཏུད་ལ་ནི་སྐད་གོ་གི་འདུག་ར། གང་ཅི་ལམ་སང་མི་གཅིག་མར་ཐོན་བྱས་ནས་མེ་དེ་མར་ད་ག་འདྲ་བསད་དགོས་ནས་བསད་ཐབས་འདྲ་བྱེད་མ་སོང་བསམ་ནས་བློ་ཕམ་འདི་འདུག་ད་སེམས་གཏིང་ནང་ལ་བསམ་བློ་འདི་འཁོར་གི་འདུག་ར། གལ་སྲིད་ཁོ་འདི་ཕྱིན་ཏོག་ཙམ་ཅིག་སྐྱབས་ཐུབ་པ་ཡོད་ན། ཁོང་ལམ་སང་ཛ་དྲག་གི་སྨན་ཁང་ཅིག་གི་འདི་བྱེད་ཐུབ་པ་ཡོད་ན་ད་ང་རང་བསམ་ཚུལ་ར། ང་འདྲ་པོ་དེ་འདྲ་མི་གཞན་དག་གིས་བསམ་ཡོད་སྲིད་ཀྱི་རེད་ར། ཨ་ནི་གནས་ཚུལ་ཐོས་ཡ་བྱས་ན་ད་ཁོང་འདུག་སེ་བྱས་ནས་ཨ་ནི་སྨན་ཁང་ལ་འདུག་སེ་བྱས་ནས་འདི་བྱས་ནས་ཨ་ནི་ཁོང་འདས་གྲོངས་ཕྱིན་ཤག་ཟེར་བ་གནས་ཚུལ་འདྲ་ཅིག་ད་རང་ཞོགས་ཀས་འདུག་སེ་བྱས་ནས་ཐོས་སོང་། ཨ་ནི་འདི་མ་ཚད་བརྙན་ཐུང་མང་པོ་བཟོས་ཤག་ར་བ། དེ་བ་ང་རང་ཚོ་བོད་པ་གི་གཅིག་པོ་མ་རེད། དེ་འདྲའི་ནིའུ་སི་བཤད་མཁན་དེ་འདྲའི་ནང་ལས་ཀྱི་དེ་འདྲའི་བཤད་བསྡད་ཤག་ཨ་ནི་ཁོང་ད་མཚན་ལ་ནི་ལྷོ་ཁ་རང་བཙན་ལབ་ནས་འདུག་སེ་བྱས་ནས་ཁོང་གིས་འདུག་སེ་བྱས་ནས་སྐུ་ལུས་མེར་སྲེག་བཏང་གནང་ཤག་ད་དངོས་གནས་སེམས་པ་དཔེ་སྐྱོ་པོ་རེད། ད་ཡིན་ནའི་ཁོང་སྐྱབས་ཐུབ་མི་འདུག་ཨ་ནི་ད་ཁོ་རང་གིས་མ་གྲོངས་སྔོན་པ་ནས་ཁོ་རང་གི་ཁ་ཆེམས་ལབ་དགོས་རེད། འདུག་སེ་བྱས་ནས་ད་མེ་སེ་ཇི་ད་མ་གསུངས་ནས་འདུག་སེ་བྱས་ནས་བརྙན་ཐུང་ཅིག་ཐུང་ཐུང་ཅིག་འདུག་སེ་བྱས་ནས་བཞག་འདུག་ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་འཇོག་པའི་ཐོག་ནས། ང་བོད་པ་ཡིན་ལབ་ཆོག་ང་བོད་པ་ཡིན། ངའི་ལུང་པ། ལུང་པ་མེད་ཡ་མ་རེད། ད་ཁ་ཤས་ང་ཚོ་རང་བཙན་མེད་ལུགས་ད་རང་བཙན་མེད་ཡ་མ་རེད། རང་བཙན་ཡོད་རེད་ཤོག་ཟེར། ད་དེ་ཚིག་ལན་དགོངས་དགོས། ད་ང་ཚོ་གང་ག་དེ་ཡིན་དུས་ཙམ་མ་ལ་ད་ང་ཚོ་གང་ག་གི་གདོང་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི། བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་ཡ་ད་ངས་ཐུགས་རྗེ་གཟིགས་ཟེར་ལག་གཉིས་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་སུ་རྫོགས་པ་ད་ཅིག་ཕྱག་ལས་དེ་གནང་རོགས་གནང་ཟེར་ཞུ་བ་གཅིག་དང་། གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་དེ་འདྲའི་ལས་འགུལ་ཞིག་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་འདི་ཚོ་དེ་དཔེར་ན་ད་སང་ཉིན་གནངས་ཉིན་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དགུང་ལོ་91་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོང་གི་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེང་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་དེ་དང་ངེས་ན་གྲོང་གསེབ་དང་དཔེ་མི་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཡིན་ཙང་མ་དུས་ཚོད་དེ་ལ་རྩ་བ་ཉིད་ལ་བཀག་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་ཙམ་མ་ལ་གལ་སྲིད་ངེད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན་ལས་འགུལ་དེ་རྐྱེན་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དུས་ཆེན་དུ་ཨ་ནི་གར་ཆེན་པོ་རེད། ད་ལྟ་དེ་ཏོག་ཙམ་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་འདྲ་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་སྲོལ་རྒྱུན་གྱི་སྲུང་དགོས། དཔེ་ངས་ནི་གྲོང་གསེབ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་ཤུགས་ཆེ་ཡག་པོ་ཞིག་བཏང་ཡ་གྲ་རྒྱས་པོ་བཏང་ཡ་ཐུབ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གི་གཞས་ཞབས་བྲོ་འཁྲབ་དགོས་དགོས་ད། དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་རེ་བྱེད་དགོས་རེད་ཟེར། དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་འདི་གི་ཆེད་དུ་ལ་ག་རེ་བྱས་འདུག་ག་རེ་ལས་འདུག་དེ་བསམ་བློ་བཏང་དགོས་གལ་ཆེན་པོ་རེད། འོ་དེ་ཡིན་ཙང་མ་འོངས་པ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། རྣམ་པ་ཚོ་གང་ག་གི་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ། ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐོག་ཞིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་བྱས་ནས་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། དེ་འོང་ང་ཚོ་དེང་སང་བཙན་བྱོལ་ནང་སྤྱི་ཚོགས་མྱ་ངན་བྱེད་ལ་ཡོད་དེ། མྱ་ངན་དགོས་མ་རེད། མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་བྱ་ཡི་དོ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད་ནས། ངས་ད་ལྟ་རེ་སྐུལ་ཞུ་གི་དོ། དེ་མུ་མཐུད་ནས། དེའི་རྒྱབ་ལ་ཡང་འགྲོ་དགོས། དེ་ག་རེ་བྱེད་དགོས་ཀྱི་རེད། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། རང་བཙན་ཤོར་བའི་རྒྱུ་མཚན་དེ། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་དེ་འདི་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཙམ་པ་ང་ཚོ་ལ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་དགོས་རེད། གང་ག་དེ་དཀའ་ལས་རྒྱབ། དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱབ་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས། ཁོ་རང་གི་ད་མེ་སེ་ཇི་ལྟེ་བ་འདི་ད་མང་ཆེ་གི་གཟིགས་ཡོད་རེད། ང་རང་གི་སེམས་ནང་ག་རེ་འབྱར་སོང་ལབ་ན། ད་ང་རང་ཚོ་བོད་པ་ཚང་མ་གཅིག་གཅིག་སྒྲིལ། ཆོལ་ཁ་ཆོས་ལུགས་མེད་པ་བྱས། ང་ལུང་པ་ཁོ་ལུང་པར་མེད་པ་བྱས་ར་གཅིག་ང་བོད་པ་ལབ་ནི་ར། ང་ཚོ་བོད་པ་སུ་ཡིན་ནའི་ར་ཡང་ང་བོད་པ་ཡིན་ལབ་ནི་འདུག་སེ་བྱས་ནས་ཚང་མས་གཅིག་སྒྲིལ་གནང་རོགས་གནང་ཟེར་ཁོ་རང་གི་འདུག་སེ་བྱས་ནས་རེ་སྐུལ་ད་ཁོ་རང་གི་ ཝིཤ་ལབ་དགོས་ར། ཁོ་རང་གིས་ད་ག་རང་སྨོན་ལམ་རྒྱབ་ཀྱི་འདུག་ད་གལ་སྲིད་ཁྱེད་རང་ཚོ་ཁོ་རང་གིས་ལབ་ཀྱི་འདུག་ང་འདུག་སེ་བྱེད་ཚར་བ་ཡིན་ན་གལ་སྲིད་ད་ངས་ལས་འགུལ་འདི་འདྲ་ཞིག་སྤེལ་གྱི་རེད། ཨ་ནི་ཁྱེད་རང་ཚོས་མྱ་ངན་ཁྱེར་དེ་འདྲ་བྱེད་དགོས་མ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ད་གོང་ས་མཆོག་གི་འཁྲུངས་སྐར་འདུག་སེ་བྱས་ནས་ད་མགྱོགས་པོ་རེད། འཁྲུངས་སྐར་དེ་ཨ་ནི་ཡག་པོ་བྱས་ནས་བཏང་རོགས་གནང་། ག་རེ་ཡིན་ནའི་རེད། ནམ་རྒྱུན་ནང་བཞིན་བྱེད་རོགས་བྱེད། ངའི་དོན་དག་མྱ་ངན་འཁྱེར་དགོས་མ་རེད་ལབ་ནས་ཁོ་རང་གིས་འདུག་སེ་བྱས་ནས་ལན་བཞག་འདུག་ད། ད་ང་རང་སེམས་ནང་ལ་ཁོ་རང་གི་གཞུག་གུ་དེར་ག་རེ་ལབ་ཀྱི་འདུག་གལ་སྲིད་མྱ་ངན་འཁྱེར་བ་ཡིན་ན་ངའི་གི་ལབ་རྒྱུ་འདི་ཁྱེད་རང་ཚོས་ཀྱིས་དེ་བྱེད་རོགས་བྱེད་ལབ་ཀྱི་འདུག་ད་ལག་ལེན་བསྟར་རོགས་བྱེད་ལབ་ཀྱི་ཡོད་རེད། ང་རང་ཚོ་ཚང་མ་བོད་པ་ཡིན་ལབ་གཅིག་གཅིག་སྒྲིལ། འདི་ངས་ཧང་སང་ཡས་ཀྱི་ང་རང་སེམས་ནང་བསྡད་ཀྱི་འདུག་ར། གཅིག་སྒྲིལ་ལབ་ནས་འདུག་སེ་བྱས་ནས་ང་ཚོ་གང་ཡིན་བོད་པ་ལབ་དུས་ཙམ་པ་ནས་ང་བོད་པ་ཡིན་ལབ་ཡ་ཅིག་ད་འདི་གལ་ཆེན་པོ་དཔེ་རེད་ཤག་ར། ཚང་མས་གཅིག་སྒྲིལ་བྱས་ནས་འདུག་སེ་བྱས་ནས་ལས་འགུལ་སྤེལ་རོགས་བྱེད། ཁོ་རང་གིས་འདུག་སེ་བྱས་ནས་རེ་བ་བཏོན་ཤག་འདི་ནང་བཞིན་གྱི་སྒྲིག་འཛུགས་ཀྱི་100%མཆོད་འབུལ་སྨོན་ལམ་ཡིན་ནའི་ག་རེ་ཡིན་ནའི་ཅིག་གྲ་སྒྲིག་བྱེད་ཀྱི་རེད་བསམ་སོང་ར། ཏག་ཏག་ལས་ཀ་ཚར་ནང་སླེབས་དུས་ཉིན་གུང་རྒྱབ་ལ་ནི་འདུག་སེ་བྱས་ནས་ད་རིང་ང་ཚོ་རི་ཀོན་ཚོགས་ཆུང་གི་ནི་ཝ་ཊི་སེབ་ནང་ལ་འདུག་སེ་བྱས་ནས་གསལ་བསྒྲགས་འདི་འབྱོར་སོང་། ད་ང་རང་ཚོ་དེའི་ཞུ་མཁན་ཚང་མ་ལ་ཚོགས་ཆུང་ཁག་གིས་འདུག་སེ་བྱས་ནས་གསལ་བསྒྲགས་འདི་བཏང་ཡོད་རེད་བསམ་གྱི་འདུག་ར། གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་སྨོན་ལམ་དེ་འདྲ་ཞུ་གི་འདུག་ཨ་ནི་གོ་སྒྲིག་གནང་མཁན་དེ་ང་རང་ཚོ་དེ་ལ་སུད་སི་དང་ལིག་ཏེན་ཤི་ཊའིན་བོད་རིགས་མི་མང་གིས་འདུག་སེ་བྱས་ནས་དེ་གོ་སྒྲིག་ཞུས་ཤག་ཨ་ནི་འདི་གི་ད་དེ་དུས་ཚོད་ཀྱི་ཅིག་གི་འགྲིག་གི་མི་འདུག་ཨ་ནི་མེ་དགོན་པ་ལ་ད་དགོན་པ་ལ་དེ་ད་དགོས་ཀྱི་ཡོད་ར། དུས་ཚོད་དེ་ག་དུས་སྟོང་པ་ཐོན་འདུག་ལབ་ན། རེས་གཟའ་ཉི་མ། ད་ལྟ་ང་ཚོ་གཟའ་ཉི་མ་ཡོང་ཡས་འབྱོར་བ། སྤྱི་ཟླ་7པའི་ཚེས་5རེས་གཟའ་ཉི་མའི་ཉིན་རྒྱབ་ཕྱག་ཚོད་3པ་ནས་5པ་བར་དུ་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་གྱི་སྨོན་ལམ་གོ་སྒྲིག་ཞུས་འདུག་ཟེར་བ། ཨ་ནི་དེ་ལ་བོད་རིགས་སྤུན་ཟླ་གང་མང་ལྷན་འཛོམས་གནང་རོགས་གནང་ཟེར་འདུག་སེ་བྱས་ནས་གསལ་བསྒྲགས་འཁོད་ཤག་ཨ་ནི་དེ་ལ་ངས་འདི་ཚང་མ་ཀློག་བསྡད་ན་རིང་པོ་ར་ཆགས་ཀྱི་རེད། ཚང་མ་ལ་དུས་ཚོད་ཡོད་མ་རེད་ར། ཕྱི་ལོ་2026ཟླ་བ་7པའི་ཚེས་2དགོང་དྲོ་ཕྱག་ཚོད་6པ་ལ་ཙམ་ལ་ར། ཨ་རིའི་རྒྱལ་སྤྱིའི་གི་འོ་འདི་སྐུ་ལུས་མེར་སྲེག་བཏང་ས་ས་ཆ་འདི་ཨ་རི་གི་དེ་ལ་རེད་འདུག་བ། ད་ལྟ་འཛམ་གླིང་མཉམ་འབྲེལ་གྱི་རྒྱལ་ཚོགས་ཀྱི་མདུན་དེ་ལ་ཁོང་གིས་འདུག་སེ་བྱས་ནས་ཨ་ནི་སྐུ་ལུས་མེར་སྲེག་བཏང་གནང་ཤག་ཨ་ནི་ད་ཚང་མས་ཀྱི་ར་ང་རང་ཚོ་ད་བོད་པ་ལ་ནི་བོད་པ་གཅིག་ང་དང་ཁོ་དེ་འདྲ་གང་མེད་པ་བྱས། ཨ་ནི་ཚང་མས་ཀྱི་དེ་ལ་བསམ་བློ་བཏང་ནས་ག་བ་ལ་ལས་འགུལ་སྤེལ་ཡོད་ནའི་རེད། དུས་ཚོད་བྱུང་ན་འདུག་སེ་བྱས་ནས་དམིགས་བསལ་གྱི་ད་ད་ལྟ་རི་ཀོན་ད་རིང་ཡིན་ན་ང་ཚོ་དེ་སུད་སི་ས་གནས་རི་ཀོན་ལ་འདུག་སེ་བྱས་ནས་རི་ཀོན་ཆོས་འཁོར་དགོན་ལ་ཨ་ནི་སྨོན་ལམ་འདུག་སེ་བྱས་ནས་མཆོད་འབུལ་སྨོན་ལམ་འདུག་སེ་ཚོགས་ཡ་རེད་ཤག་ཨ་ནི་མི་མང་ག་ཚོད་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ཁོང་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་ཤོག་ལབ་ནས་སྨོན་ལམ་ཡོད་རེད་བ། ཨ་ནི་གོང་ནས་གོང་དུ་ཕེབས་པའི་གི་ང་ཚོ་ཚང་མས་ཀྱི་སྨོན་ལམ་རྒྱག་ཡ་བྱས། ཨ་ནི་མི་མང་ག་ཚོད་མང་མང་གཟའ་ཉི་མ་ལ་ཕེབས་རོགས་གནང་ཞུ་ཡ་ཡིན། ཁོ་རང་ཚོ་ཕ་གི་ལ་ངས་ད་ལྟ་གསལ་བསྒྲགས་འདི་ཡག་པོ་བྱས་ནས་འདི་མདུན་དེ་ལ་བཞག་ཆོག་ང་རང་ཚོ་དེ་སུད་སི་གི་ད་ལྟ་ལས་འགུལ་སྤེལ་རྒྱུ་འབྱོར་བ་དང་གདུང་སེམས་མཉམ་སྐྱེད་ཀྱི། ཨ་ནི་ཁོ་རང་གིས་ད་ག་རང་རེད་དོ། ད་གཅིག་སྒྲིལ་བྱས། ཨ་ནི་ཁོ་རང་གིས་སྐུ་ལུས་མེར་སྲེག་བཏང་དགོས་པའི་དོན་དག་འདི་བོད་དོན་གྱི་ཆེད་དུ་ལ་རང་རེད་ཤག་ཨ་ནི་སྐུ་མཁྱེན་ཚང་མས་ཀྱིས་ད་བརྙན་ཐུང་གཟིགས་ཡོད་རེད། ཁོ་རང་གིས་ད་ལྟ་དེ་ད་ལྟ་དགོངས་པ་རྫོགས་གནང་མཁན་བློ་དགའ་རང་བཙན་ཁོ་རང་གིས་བརྙན་ཐུང་བཟོ་རྒྱུ་དེ་གི་ཚང་མས་ཀྱིས་ད་སེམས་ནང་ལ་བཞག་བྱས་ནས་དེ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་བྱེད་ཡས་བྱེད་ཀྱི་རེད་ཚང་མས་ཀྱིས་རེད་བ། ད་ལྟ་གོ་ཡ་བྱས་ན་ད་ལྟ་ཨ་རིའི་ད་ལྟ་ཕ་གི་ལ་ད་ལྟ་སྨན་ཁང་ལ་ཁོང་དེ་བྱེད་ས་འབྱོར་བ་ད། སྨན་ཁང་དེ་ལ་ཨ་ནི་མི་མང་མང་པོ་ཅིག་ད་དེ་འདྲ་འཛོམས་བྱས་ནས་ངོ་རྒོལ་རྒྱབ་བྱས་པའི་སྐབས་ལ་རེད་ཤག་ཚང་མ་འདུག་སེ་བྱས་ནས་གདུང་སེམས་མཉམ་སྐྱེད་ཚང་མས་ཀྱིས་མཉམ་རུབ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་སོ་སོ་ཚང་མ་སྐུ་གཟུགས་ལ་ལྕགས་པོ་གནང་དགོས། ཨ་ནི་ངས་གསལ་བསྒྲགས་འདི་བ་དེ་བཞག་ཆོག་ཚང་མ་ང་ཚོ་བོད་པ་ལ་ནི་བོད་པ་ལ་ནི་གཅིག་ང་བོད་པ་ཡིན་ལབ་ནི་རེད་བ། འོ་འདི་རང་རང་མེ་སེ་ཇི་དེ་སེམས་ནང་བཞག་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་རི་ཀོན་ཆོས་འཁོར་དགོན་ལ་མཇལ་ཡོང་།